རྣམ་པ་ཚང་མ་ལ་ལ་ཀུ་སི་ནང་མི་ངོས་ནས་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་རྣམ་པ་ཚོ་ལ་ཡ་བརྙན་ཐུང་ཐུང་ཐུང་ཅིག་ལེན་ཡ་ཡིན། འདི་ག་རེ་ཡིན་ལབ་པ་ཡིན་ན། ད་ལྟ་ང་ཚོ་དེ་རིང་རི་ཀོན་དགོན་པ་ལ་ཡ་ཨ་ནི་སྟབས་ལེགས་པ་ཅིག་ལ་ཡ་ཚེ་དབང་ཚེ་སྒྲུབ་ཡོད་རེད་ལབ་སོང་། ཨ་ནི་སྤུ་གུ་ཚོ་ལ་ཡ་དམིགས་བསལ་གྱི་ཨ་ནི་ཚེ་དབང་ཚེ་སྒྲུབ་ཞུ་ཡའི་ཆེད་དུ་ལ་ཡ་ང་ཚོ་ད་ལྟ་ཐོན་འགྲོ་གི་ཡོད། དེ་ནས་ཨ་ནི་ད་ཕྱི་རྒྱལ་ཁག་ལ་རྣམ་པ་ཚོ་མཁྱེན་གསལ་རེད། ཨ་ནི་གཅིག་གི་བླ་སྤྲུལ་མཇལ་ཡས་དང་ཨ་ནི་གཅིག་ཚེ་དབང་ཞུ་ཡས་དང་དེ་འདྲའི་དཔེ་དཀོན་པོ་ཡོད་དུས་ཙམ་པ་ལ་དེ་གོ་སྐབས་ང་ཚོ་ལ་ཡག་པོ་ཅིག་རག་སོང་། ཨ་ནི་སོང་ཙང་ད་དེ་རིང་ང་ཚོ་འདི་ཞུ་གར་འགྲོ་ཡས་ཡིན། ཨ་ནི་9དང་ཕྱེད་ཀ་ལ་རག་སོང་། ཚེ་དབང་ཚེ་སྒྲུབ་དེ། ཨ་ནི་ད་ལྟ་ཆུ་ཚོད་7དང་ཕྱེད་ཀ་རེད་ཤག་ད་ང་ཚོ་དེ་རིང་སྔ་པོ་ཐོན་འགྲོ་གི་ཡོད། རྣམ་པ་ཚོ་མུ་མཐུད་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ང་ཚོ་རྣམ་པ་ཚོ་ལ་ཡ་བསྟན་གྱི་བསྟན་གྱི་བྱེད་དགོས། ཐུགས་རྗེ་གནང་། ཨུའི་ཟླ་བ། ཟླ་བ་ཧི་རོ། ཨོ་དེ་ཞོགས་ཀའི་ཆུ་ཚོད་8པ་རེད་ཤག་དེ་སན་རའི་སི། དེ་སྙིང་རྗེ་མོ། ད་ང་ཚོ་འགྲོ་བསྡད་ཡོད་རི་ཀོན་ལ། སེ་ཏྲ་སྙིང་རྗེ་ལ་དོ། རྣམ་པ་ཚང་མ་ལོག་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་རང་རི་ཀོན་དགོན་པ་དེར་སླེབས་སོང་། ང་ཚོ་9དང་ཕྱེད་ཀ་ཏག་ཏག་ལ་ད་ལྟ་དེ་ཚེ་དབང་ཚེ་སྒྲུབ་དེ་འགོ་བཙུགས་ཀྱི་ཡོད་རེད་ལབ་སོང་། དེ་སྒང་ལ་དེ་གྲང་མོ་འདྲ་བོ་ཞིག་འདུག་ལགས་སོ། རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ང་ཚོ་རྣམ་པ་ཚོ་ལ་བསྟན་གྱི་བསྟན་གྱི་བྱེད་དགོས། ཕ་ནས་འགྲོ་ཆུ་གི་ཕ་ཆུང་ངོས་ནས་སྐོར་ར་རྒྱག་ས་ཡོད་རེད་ཤོག། དེ། བཀྲ་ཤིས་བདེ་ལེགས། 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 ཤོག་ཤོག་དེ་མ་ནི་སྐོར་ར་རྒྱབ། ཨོ་དེ་ཟླ་བ་དགུ་ཨ་པ། ཚེ་རིང་མ་ཎི་སྐོར་ར་རྒྱབ་པ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ད་འགྲོ་འགྲོ་འགྲོ། ད་འགྲོ་ཤིག། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་ལན་ད་ང་ཚོ་ཡང་ཞིག་ཆོས་ཕྱོགས་ཀྱི་ད་བགྲོ་གླེང་ཟེར་ན་མི་འདུག་ད་དེ་འདྲའི་གི་གོ་སྐབས་ཅིག་བྱུང་བ་དེ་བསམ་བློའི་ནང་ལོགས་ལ་དགའ་བོ་ཞེ་པོ་ཅིག་བྱུང་སོང་ཟེར་ནས་ཞུ་ཡ་ཡིན། དགོས་ཞུ། ད་སྐུ་མདུན་འགྲིག་རེད། བཀའ་འཁྲོལ་ཐོབ་ཆ་ཚང་བྱས་ཚར་བའི་རྗེས་ལ་ཡིན་ནའི་ཕེབས་མ་ཐུབ་པའི་གནས་སྟངས་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་ང་དེ་ཚོ་ཅིག་ལྟད་མོ་མ་འཇུག་སྐྱེལ་འདྲེན་གྱི་ཁོངས་སུ་གཏོགས་པ་ཡིན་ཙང་རྟེན་འབྲེལ་གྱི་ཆ་ནས་དེ་ཚོ་དེ་འདྲ་སླེབས་ཐུབ་པ་དང་ད་ལན་དབང་བྱས་གོ་སྐབས་བྱུང་བ་དེ་ཨ་ནི་ཅིག་ང་རང་གི་ངོས་ནས་ཅིག་ག་ཚོད་རེད། བསམ་བློ་ལ་བློ་བདེ་པོ་དང་སེམས་པ་སྐྱིད་པོ་དེ་འདྲ་ཞིག་འདུག་ཨ་ནི་དེ་འདྲས་བྱས་ད་རྒྱུད་བཞིའི་དབང་དེ་ནི་ང་ཚོ་ད་འདོན་པ་ཅིག་མར་འདོན་བཞག་ཡོད་པ། བདག་གི་སློབ་མ་འཇུག་པར་བགྱི། བདག་གི་སློབ་མ་འཇུག་པར་བགྱི། སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས། སྐྱེ་དགུའི་བཀའ་ལ་མཁྱེན་བརྩེ་ཐུགས་རྗེ་ནི། བཀའ་དྲིན་སྩོལ། བཀའ་དྲིན་སྩོལ། གཙོ་བོས་བདག་ལ། གཙོ་བོས་བདག་ལ། བཀའ་དྲིན་སྩོལ། བཀའ་དྲིན་སྩོལ། ད་ཡ། དངོས་འདི་ཆོས་དཀོན་མཆོག་བྱེད་ཀྱི་ཡོད་པ་ཡིན་ཙང་དེ་ལ་སྨན་གྱི་འདུ་ཤེས། རང་ཉིད་ལ་ནད་པའི་འདུ་ཤེས། ཨ་ནི་སངས་རྒྱས་ལ་ཨ་ནི་སྨན་པའི་འདུ་ཤེས། སྨན་པ་མཁས་པའི་འདུ་ཤེས། ཨ་ནི་དགེ་འདུན་ལ་ནད་གཡོག་གི་འདུ་ཤེས་བྱས་ནས། ད་འདུ་ཤེས་དེ་གའི་དེ་གི་ཐོག་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་བྱས། ཨ་ནི་སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་དུས་བཤགས་པ་དེ་བྱས། འགྲོ་བའི་དགེ་ལ་རྗེས་ཡི་རང་ཟེར་དུས་ད་ང་ཚོ་མཚམས་མཚམས་ལ་ཅིག་ག་ཟེར་རེད། རང་ལས་དྲག་ག་དེ་གའི་དེ་ཅིག་བྱས་ཡོང་དུས་དེ་ལ་ཕྲག་དོག་བྱེད་ཡག་གི་བཟོ་འདྲ། ཡང་རང་ལས་ཏོག་ཙམ་ཞན་པའི་ཅིག་ཡག་པོ་རེ་ཅིག་བྱེད་ཀྱི་ཡོད་ནའི་དེ་ལ་མཐོང་ཆུང་བྱེད་ཡག་གི་བཟོ་འདྲ། ད་དེ་འདྲའི་ཁོ་རང་བསམ་བློའི་གི་ཕྲ་ཕུང་དེ་མང་པོ་ཞེ་པོ་ཡོང་གི་ཡོད་རེད། ད་དེ་འདྲའི་མེད་པ་བྱས་ནས་ཅིག་ག་ཟེར་རེད། འགྲོ་བ་སུས་དགེ་བ་བྱས་པ་ཡིན་ནའི་དེ་ཐམས་ཅད་ལ་མཐའ་གཅིག་ཏུ་བསམ་པ་ཐག་པས་རྗེས་སུ་ཡི་རང་བྱེད་ཀྱི་ཡིན། རྗེས་སུ་ཡི་རང་ཟེར་ཡ་དེ་ལ་ཁྱད་ཆོས་གལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་མི་དེ་གིས་དགེ་བ་བྱས་ཡོང་དུས་དགེ་བ་བྱས་པ་དེ་ལ་ཕྲག་དོག་དང་ མཐོང་ཆུང་གི་བསམ་བློ་མེད་པའི་ཐོག་ནས་བསམ་པ་ཐག་པས་རྗེས་སུ་ཡི་རང་བྱེད་ཐུབ་པ་ཡིན་ན། མི་དེ་གི་དགེ་བ་ག་རེ་བྱས་པ་ནང་བཞིན་དེའི་གི་པའི་བསོད་ནམས་དང་དགེ་བ་དེ་སོ་སོ་ལ་ཐོབ་ཀྱི་ཡོད་ཟེར་ནས་དེ་འདྲས་གསུང་གི་འདུག་བ། དེ་བྱེད་དུས་ཨ་ནི་དགེ་བ་སོ་སོ་ལ་རླབས་ཆེན་པོ་ཞིག་ཐོབ་དགོས་ཀྱི་ཡོད་ན་ཐོབ་ཡག་གི་ཐབས་ལམ་ཡག་ཤོས་དེ་རེད། སོ་སོ་གལ་ཆེ་མ་དགོས་བྱས། སོ་སོ་ཉོབ་ཏོ་བྱས་ནས་བསྡད་ཆོག་གི་རེད་བ། མི་ཕར་ཕྱོགས་དེ་གི་དགེ་བ་བྱས་པ་དེ་ལ་ཡི་རང་ཟེར་རང་ཟེར་བྱས། ཞུ་བ་ཅིག་སྐུ་ཚེ་ཡིན། ད་དེ་དེ་འདྲ་བྱེད་དུས་འགྲོ་བའི་དགེ་ལ་རྗེས་ཡི་རང་ཟེར་དུས་རྗེས་སུ་ཡི་རང་བ་བྱས། སྙིང་པོའི་འཇོམས་པའི་རྟ་ལ་འཆི་མེད་གོས། མྱུར་དུ་གཤེགས་པའི་སྐུ་མཆེད་ཐུབ་བོ། ཉོན་མོངས་བདུད་ཀྱིས་མྱོས་པའི་གླང་ཆེན་གྱི། རང་བཞིན་སྙིང་པོ་ཉིད་པའི་སྙིང་རྗེ། མི་བཟོད་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱང་སེམས་དགའ་བའི་དཔལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་ངེས་འབྱུང་རང་དབང་ཙམ། ཀུན་ཏུ་ཆུ་ཤིང་བུམ་པའི་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་བསྟན་འཛིན་ཞབས་ཕྱི་རང་རིགས་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གཉིས་ལྡན་བརྒྱན་པ་འདི། སངས་རྒྱས་ཞིང་དུ་མཎྜལ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་བྱོན་པར་ཤོག། ས་གཞི་སྤོས་ཀྱི་ཆུ་ཤིང་མེ་ཏོག་བཀྲ། རི་རབ་གླིང་བཞི་གཉིས་ལྡན་བརྒྱན་པ་འདི། སངས་རྒྱས་ཞིང་དུ་མཎྜལ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་བྱོན་པར་ཤོག། ས་གཞི་སྤོས་ཀྱི་ཆུ་ཤིང་མེ་ཏོག་བཀྲ། རི་རབ་གླིང་བཞི་གཉིས་ལྡན་བརྒྱན་པ་འདི། སངས་རྒྱས་ཞིང་དུ་མཎྜལ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་བྱོན་པར་ཤོག། ས་གཞི་སྤོས་ཀྱི་ཆུ་ཤིང་མེ་ཏོག་བཀྲ། རི་རབ་གླིང་བཞི་གཉིས་ལྡན་བརྒྱན་པ། སངས་རྒྱས་ཞིང་དུ་མཎྜལ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་བྱོན་པར་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་དམ་ཅན་ཀུན་དགའ། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡ་ཏཱ་ཡ་མི། ཁྱོན་ཅི་རེད། སྐུ་ངོ་དོན་གཅོད་བྱས་ང་ཚོ་བོད་མིའི་གི་ང་ཚོ་སྒྲིག་འཛུགས་ཀྱི་ཟེར་ན་མི་འདུག་ཨ་ནི་ཚོགས་གཞོན་ལྷན་རྒྱས་ཆ་ཚང་ཨ་ནི་མི་མང་མང་པོ་ཅིག་ཕེབས་ཤག་ནི་ལྷན་རྒྱས་ཆ་ཚང་མཇལ་ནས་དགའ་པོ་ཞེ་པོ་བྱུང་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་གི་ཡོད། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ། སྐུ་ཡི་བྱེ་བྲག་ཇི་ལྟ་བ། ཆོས་འབྱུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་ཏེ། འཁོར་བ་ཇི་སྲིད་མ་སྟོངས་བར། མྱ་ངན་མེད་དང་སྐུ་ཚེ། སྡུག་བསྔལ་རྒྱ་མཚོ་འབྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས། ཐམས་ཅད་བྱང་ཆུབ་རྒྱུར་གྱུར། རིང་པོར་མི་ཐོགས་འགྲོ་བ་ཡི། དྲན་པའི་གྲོགས་སུ་བདག་གྱུར་ཅིག། སྒྲུབ་ལ་བརྩོན་ཞིང་དམ་ཆོས་སྤེལ་བ་དང་། རྟག་ཏུ་མཁས་མཆོག་ཞལ་མཆོག་མཐོང་བ། སྟོང་ཉིད་དོན་རྟོགས་བྱང་སེམས་རིན་པོ་ཆེ། མྱ་ངན་འདའ་དང་ཕན་ཕྱིར་རྒྱལ་བ། རྒྱལ་བའི་དཀྱིལ་འཁོར་བཟང་ཞིང་གང་བ་དེ། པདྨོ་དམ་པ་ཤིན་ཏུ་བདེ་ལེགས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། དམ་ཆོས་སྒྲོན་མ་སྐྱེ་དགུ་སྤྱི་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་། ཆོས་ཀྱི་རྩེ་མཆོག་རྣམ་པོ་ཆེ་འདྲ་བ། དེ་འདྲ་ཁོ་ན་རྟག་ཏུ་གྱུར་པ། ཁྱོད་ལ་ཆོས་ཀྱི་གསོལ་བ་བཏབ་པས་དེ། བདག་སོགས་གང་དུ་གནས་པའི། མིག་དེ་ལ་མགོ་ལ་བྱིན་ལོག་བྱིན་རླབས། ཨ་ར་ཟེར་ཡ་ར། མགོ་ལ་བྱིན། དེ་རེད། ཁོ་ཅི་ར་ཟེར། ར་ཟེར། ཁོ་ལིང་ཁོ་ང་ལ་དྲིས། ཀྲོང་བ་ལེན་མི་ཀྲོང་བ་ལེན་མི་ཀྲོང་བ། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། དད་བཟང་རྟེན་འབྲེལ་མྱུར་དུ་འཆར་བ། གནམ་ལོ་ཆོས་ཉིད་བཟང་པོའི་རྟེན་འབྲེལ་དང་། 13ཐུགས་རྗེ། མཆོད་མེ་ཞལ་ཁ་ཕྱེ་དུས་དེ་ལ་མཆོད་མེ་དེ་བཞིན། མཆོད་མེ་རེད་མཆོད་མེ་ཨ་མ་ལགས། མཆོད་མེ་ཞལ་ཁ་ཕྱེ་དགོས་མ་རེད་པ། ད་བ། ཚེ་རིང་དེ། མཆོད་མེ་བྱེད་ག་དེ་བྱེད་དགོས་དང་ལ། དེ་བྱེད་ག་ཅིག་འདུག་ཨ། ཆབ་ཆུ་ཆབ། ད་གསལ་སྒྲོན་ང་ཚོ་འགྲོ། སྐྱབས་སུ་མཆི་བྱེད། སྨོན་ལམ་རྒྱབ་ཨ་མ། སྨོན་ལམ་རྒྱབ། དཔེ་ཡག་པོ། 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 ལགས་སོ། ཨ་ནི། ཐོག་མ་དེ་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལོག་ལ་ཡ་ཀུན་གཟིགས་ནང་མི་ངོས་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་ང་ཚོ་དེ་རི་ཀོན་དགོན་པ་ལ་སྤྱི་ཟླ་3་པའི་གི་ཚེས་4་ཉིན་མོ་དེ་ད་ལྟ་ཚེ་དབང་ཚེ་སྒྲུབ་ཅིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་ཚེ་དབང་ཚེ་སྒྲུབ་དེ་ལ་ཡ་ཨ་ནི་ང་ཚོ་ད་ལྟ་རིན་པོ་ཆེ་རྩ་ཆེན་པོ་ཞིག་ཕེབས་ཡོད་རེད། ཨ་ནི་དེ་རིན་པོ་ཆེ་དེ་སུ་ཡིན་པ་དང་ཁོང་ག་བ་ནས་ཕེབས་ཡིན་པ་དང་ཨ་ནི་འདི་སྐོར་ལ་ཡ་ཨ་ནི་ད་ལྟ་ང་ཚོས་དཔལ་ལྡན་ལགས་སྔོན་མ་བན་གྱི་ད་ལྟ་ཚོགས་གཙོ་གནང་མྱོང་མཁན་ཁོ་རང་ལ་ཡ་ཨ་ནི་འདུག་བཀའ་འདྲི་ཞུ་ཡ་ཡིན། ཨ་ནི་དཔལ་ལྡན་ལགས་ད་ལྟ་དེ་ང་ཚོ་རིན་པོ་ཆེ་དེ་ཨ་ནི་ཁོང་ག་བ་ནས་ཕེབས་རེད། ཨ་ནི་ཁོང་ད་ལྟ་དེ་འདི་རྒྱབ་ལྗོངས་དེ་ཁྱུག་བཤད་རོགས་གནང་ཞུ་ཡ་ཡིན། ནའོ་ད་ལྟ་རིན་པོ་ཆེ་མཚན་ལ་ཡ། སྟག་ལུང་སྐྱབས་མགོན་མ་སྤྲུལ་རིན་པོ་ཆེ་ཞུ་བ་རེད། ད་སྟག་ལུང་ཟེར་ལབ་དུས་སྐབས་སྟག་ལུང་མཚན་ཐོག་ལ་རིན་པོ་ཆེ་གསུམ་ཡོད་རེད་བ། བཀའ་བརྒྱུད་ནས་ད་ལྟ་སྟག་ལུང་སྐྱབས་མགོན་མ་སྤྲུལ་རིན་པོ་ཆེ་བྱས། ཨ་ནི་སྟག་ལུང་སྐྱབས་མགོན་ཞབས་དྲུང་རིན་པོ་ཆེ་བྱས། ཨ་ནི་རྙིང་མ་ནས་ད་ལྟ་ང་ཚོ་ཡོངས་གྲགས་སྟག་ལུང་ཚེ་སྒྲུབ་རིན་པོ་ཆེ། ཚེ་སྒྲུབ་རིན་པོ་ཆེ་བྱས། འདུག་སེ་ཡོད་པའི་ནང་ནས་ད་ལྟ་དེ་ལ་དངོས་སུ་ཕེབས་བསྡད་པ་དེ་སྟག་ལུང་སྐྱབས་མགོན་མ་སྤྲུལ་རིན་པོ་ཆེ་རེད་ཞུ་ཡ་ཡིན། ཁོང་ཕེབས་ས་དེ་ད་ལྟ་རྒྱ་གར་ནས་ཕེབས་རེད། ཨ་ནི་ཁོང་རང་གི་བསྟི་གནས་དགོན་པ་དེ་ད་ལྟ་བལ་ཡུལ་ལ་ཡོད་རེད། ཨ་ལས་ལགས་སོ། ལགས་སོ། ཐུགས་རྗེ་གནང་། ཨ་ནི་དྲི་བ་གཉིས་པ་དེ་ད་ལྟ་དེ་ད་གོ་སྒྲིག་ཞུ་མཁན་དེ་གཙོ་བོ་དེ་སུས་ཆགས་བསྡད་ཡོད་རེད། ང་རང་ཚོ་སུད་སི་བོད་རིགས་མི་མང་རེད་པས། ཡང་ཁོང་དུ་ཚུར་ཕེབས་ཀྱི་གོ་སྒྲིག་ཞུ་མཁན་དེ་གོ་སྒྲིག་ཚོགས་ཆུང་དེ་སུ་ཡིན་ན། ཨ་ལས་གོ་སྒྲིག་ཚོགས་ཆུང་ལྟེ་བ་དེ་ང་ཚོ་བོད་པ་སུ་གཅིག་མ་རེད། ཨ་ལས། རིན་པོ་ཆེ་ད་ལོ་མང་པོ་སྔོན་ནས་རེད་བ། ལགས་སོ། གོ་སྒྲིག་ལྟེ་བ་དེ་ཁོ་རང་ཚོ་དེ་ཡུ་རོབ་ཁོ་རང་ཚོ་གི་མི་ཞིག་རེད་བ་ལ། དེ་འདྲའི་གི་དགོས་འདུན་ཞུས་ཏེ་བ། ཨ་ལས་ལགས་སོ། ད་ང་ཚོ་ལོ་7་ཙམ་སྔོན་ནས་ནི་རིན་པོ་ཆེ་ད་ཉེ་བོ་ཡོད་རྒྱུ་རིན་པོ་ཆེ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ཡོད་རེད་བ། དེ་འདྲ་དེ་མཉམ་དུ་འབྲེལ་བ་ཆགས་ཨ་ནི་རིན་པོ་ཆེ་ཞལ་ལག་བཅར་རིན་པོ་ཆེ་ཕེབས་བསུ་སྣེ་ལེན་ཞུ་ཡ་འགྲོ་ཨ་འདྲ་འདྲ་བྱས་ནས་ལོ་3་འགྲོ་རེད། ཨ་ནི་དེ་བྱས་ལ་ད་ཡང་དེ་འདྲ་བསམ་ཚུལ་འདྲ་ལས་ཨ་ནི་ང་ཚོ་དེ་ལ་ཅིག་དེ་འདྲའི་གོ་སྒྲིག་ཚོགས་ཆུང་ཅིག་བཙུགས་ཀྱི་ཡིན་དང་མེད་དེ་འདྲའི་སྐད་ཆ་བྱུང་བ་རེད། ཨ་ནི་ལོ་3་བྱས་ལ་ལོ་4་པ་དེ་ལ་ད་ང་ཚོ་སྟག་ལུང་སུད་སི་སྟག་ལུང་བཀའ་བརྒྱུད་མཐུན་ཚོགས་ཟེར་ནས་དེ་འདྲ་ཅིག་བཙུགས་ཐུབ་པ་བྱུང་བ་རེད། ཡིན་ནའི་དེ་ནང་ལ་ཚོགས་མི་མང་པོ་ཡོད་མ་རེད། མི་28 30་ལྷག་ཡོད་མ་རེད། ལགས། ལགས་སོ། ཨ་ནི་ད་དྲི་བ་མཐའ་མ་དེ་ད་ལྟ་དེ་ཨ་ནི་ཞལ་ལག་དང་དེ་ཚོ་མི་མང་ཚོ་དང་ཚང་མ་ལོ་ལ་དཔེ་ཡག་པོ་གནང་ཤག་དེ་གོ་སྒྲིག་གནང་ཤག་ཨ་ནི་དེའི་ཐོག་ལ་དེ་ཨ་ནི་ཅིག་ཡང་དམིགས་བསལ་སྦྱིན་བདག་འགྲོ་གི་ཡོད་རེད་པས། ཡང་དེ་སུས་གནང་ཡིན་ནས། ཨ་ལས་ད་འདི་ད་ལྟ་དྲི་བ་སྔོན་མ་དང་འབྲེལ་བའི་སྐད་ཆ་ཞུ་ཡ་དེ་ལ་ད་ལྟ་བོད་རིགས་མི་མང་ཚོགས་གཙོ་གསུངས་ཡིན་པ་ལ། ད་བོད་རིགས་མི་མང་ཚོགས་གཙོ་དང་ད་ལྟ་ང་ཚོ་སྐུ་ངོ་དོན་གཅོད་འདུག་བ་ལ། ཁོང་ཚོ་ད་ང་ཚོ་དེ་གོ་སྒྲིག་ཚོགས་ཆུང་གི་གདན་ཞུ་བྱེད་རྒྱུ་རེད། གདན་ཞུ་ཁོང་རྣམ་པ་ཚོ་ལ་གདན་ཞུ་ཕུལ་བ་ནང་བཞིན་ཁོ་རང་ཚོ་དཔེ་དགའ་ཞིང་སྤྲོ་ཞིང་ཚུར་ཆིབས་བསྒྱུར་གནང་རེད། འོ་དེ་འདྲ་རེད་ཞུ། ད་ལྟ་ལ་དེ་ང་རང་ཚོ་ད་ལྟ་ཚོགས་ཆུང་དེ་ར་གོ་སྒྲིག་ཚོགས་ཆུང་ད་ག་རང་གི་འགྲོ་གྲོན་བཏང་བྱས་ཨ་ནི་དེ་ལ་གྲ་སྒྲིག་བྱེད་བཞིན་པ། རིན་པོ་ཆེ་དབུས་པའི་ཚང་མ་ལོག་ལ་ཞལ་ལག་སྦྱོར་བ་མི་མང་ལ་ཚ་ཐང་ཁྱེད་ཚོ་ག་བྱེད་ར་མ། ཁྱེད་ཚོ་ག་བྱེད་ཟེར། ཨ་སི་པན་ད་ལ་ནི་ཐུགས་རྗེ་ཆེ། ཁྱེད་རང་གིས་དུས་ཚོད་བཏང་བ་དང་ངའི་བརྙན་ཐུང་ནང་ལ་ནི་ཚིག་གཉིས་ཞུ་ཡིན། གོ་སྐབས་སྤྲད་པ་དང་ངའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ལགས་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་ཚང་ལ་ལགས་སོ། ཨ་ནི་ཚང་མ་ཆེ། ལགས་སོ། ཨ་ནི་རྣམ་པ་ཚང་མ་ལོག་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་རི་ཀོན་དགོན་པ་ལ་དེ་ཚེ་དབང་ཚེ་སྒྲུབ་དེ་དཔེ་ཡག་པོ་གྲུབ་སོང་། ད་ང་ཚོ་གཞན་དག་དེ་ཚེ་དབང་ཚེ་སྒྲུབ་དེ་ཚར་བ་དང་ཤར་རྒྱག་མ་སྦ་སོལ་ངོས་ལ་ལོག་འགྲོ་གི་ཡོད། གང་ཡིན་ཟེར་ན་ང་ཚོ་ད་ལྟ་སྦ་སལ་ཡ་དེ་རིང་ང་ཚོ་སྤྱི་ཟླ་3་པའི་གི་ཚེས་4་ལ་ང་རང་ཚོ་སྦ་སལ་ས་གནས་ཀྱི་འདི་འཁེལ་བསྡད་ཡོད་རེད། ག་རེ་ཟེར་ལོ་གསར་འཁེལ་བསྡད་ཡོད་རེད། ཨ་ནི་ང་ཚོ་ཁ་ཐུག་ལོ་གསར་ལ་འདུག་ཨེ་ཊེན་ཌ་བྱེད་ག་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚང་མ་ལོ་མུ་མཐུད་ནས་ནི་ང་ཚོ་གི་བརྙན་ཐུང་དེ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ང་ཚོ་གི་ནི་བརྙན་ཐུང་དེ་རྣམ་པ་ཚོ་ལ་ཡ་ཕུལ་གི་ཕུལ་གི་བྱེད་ཡ་ཡིན། གལ་སྲིད་ང་ཚོའི་བརྙན་ཐུང་ཚར་དང་པོ་གཟིགས་མཁན་ཡིན་པ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་དེ་གང་མང་མང་གནང་རོགས་གནང་། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་།